ཉེ་ཐ་ཉ་ཏི་ག་ཏ་དང་དུ་དེ་ལ་གང་ག་སོང་བབ་ཀྱི་ཧང་དང་སྐུ་འདྲ་བབ་ཀ་རབ་གནས་མ་དུ་ཚས་པའི་ཨ་ནི་ཨུ་ཉུ་ནང་ཀའི་འདི་པད་གླིང་གི་སྐུ་འདྲ་རོ་དེ་བབ་ཧང་དང་ཀླུ་ཡོན་ཕུལ་ནི་ཨུ་ཉུ་ག་རབ་གནས་ཚས་པའི་ཨ་ནི་མང་པོ་ཞིག་ལ་ཧང་དང་ཨ་ཏན་འབྲུག་པ་བབ་ཀ་ཧང་དང་སྐུ་གསུང་ཐུགས་རྟེན་བབ་ངོ་ཉེ་མཆོད་བཤམས་ནང་གི་ཕུལ་བའི་གི་ལུགས་སྲོལ་ལེགས་པོ་ཐུར་གནམ་ས་མེད་ལེགས་པོ་ལ་གོ་མ་སྦྱང་ཚར་ཐུར་ཧང་དང་ཨོ་བ་མ་ཐུར་ག་དེ་ལས་ཅམ་ཉེ་བེང་ཀོག་གི་གནམ་གྲུ་ནང་གནམ་གྲུ་ག་ཅང་ཐིན་ཨོ་བ་མ་ཐུར་ག་དེ་ལས་གི་ལ་ཉེ་ཨུ་ཉུ་གང་ག་ཧང་དང་ཊྲན་སིཊ་གནམ་གྲུ་ག་བབ་ཐང་ནང་ག་ཊྲན་སིཊ་ཨ་ནི་ཨོམ་གནམ་གྲུ་སོ་སོ་བཙུགས་མེད་ག་བྲང་ཨུན་ཅ་མེ་ཨུ་ཉུ་གི་ཆོ་ལོ་གང་ག་སོང་ཤ་མ་ཁེ་ཐུར་པང་ཅ་གི་བ་ལ་ཀོ་ཉ་ཏ་གོད་པ་ད་མ་ལེ་ཤི་ཡན་ཏེ་ཇ་མི་ད་བུ་ཏེ་ཨོ་ཧིན་ད་བུ་གི་ཉི་བུ་དེ་ཁྲི་ལེ་རང་སེན་ལ་ཨུ་ཉུ་འབྲུག་པ་གི་མེ་གི་ཧང་ཡ་ཉི་ལ་ཐམས་ཅད་ཀྱི་ཐང་ཀ་ཉི་ཐུ་རེ་ཕང་ཉི་ཙེ་རེ་ཕང་ཚེ་ཕང་གི་གུ་རུ་རིན་པོ་ཆེ་གི་སྐུ་འདྲ་དེ་ཨོ་ཧིན་ད་བུ་ཧེན་བེག་ནང་ག་བཙུགས་ཉི་རང་ལ། ཉ་ད་ཨོ་དེ་དེན་ཅེ་དེ་མ་ཉ་དུ་བའི་ཏེ་ཨོ་སི་ཀྲེ་ལི་ཡ་གི་དེ་དེན་ཅེ་དེ་མ་ཐུ་དེན་ཅེ་གོ་ལ་གི་ཉི་བུ་མཆོད་བཤམས་ཡོངས་རྫོགས་ཕ་ཉི་དེན་ན་རུ་དེ་བབ་ཅང་ན་མིག་ས་མི་ཤོ་ནོང་ཕེ་བ་ཙ་ཡི་ཨོ་ཐ་བབ་ཧང་དང་དམིགས་བསལ་གི་ཐུན་མོང་མ་ཡིན་པའི་གི་ཨ་ཏན་ཧང་དང་འབྲུག་པ་ག་ཨོ་ཐ་གི་ལ་ཨ་ཉི་ཉི་ཨོ་ཐུ་སྐུ་གསུང་ཐུགས་རྟེན་བབ་བསྟན་པ་རང་མི་ལེ་སེ་ཉི་ལ་ཧ་ཅང་གི་བྱིན་རླབས་ཆེ་ཐུབ་གི་ལ། ནི་ཨ་ཏན་པ་སྐུ་རིམ་མོ་ཐུར་པིན་ཆ་མེ་ཨ་ཏུ་ཏ་བུ་ན་ཧ་མོ་ཧ་མོ་ཏུ་འགྲིག་པོ་མ་ལ་སྐུ་རིམ་ཁེན་ན་རྒྱ་བཞི་ཕི་ལེ་ཁེན་ན་ཤ་སྙིང་བདུད་དོ་ཕི་ལེ་ཁེན་ན་ནི་ཧང་དང་ཚེ་སྒྲུབ་ཕི་ལེ་ཁེན་ན་འོན་ཏེ་བ་སྐུ་རིམ་དེ་འོན་ཏེ་བ་མང་པོ་ཁེན་ན་མེ་ཨ་ཏེ་བ་ནི་བདེན་པ་རང་ཨ་ཉི་ལ་ཨ་ཏན་སྐུ་གསུང་ཐུགས་རྟེན་བ་ངོ་ཉི་འོ་ཧེ་ཨ་ལ་གང་ག་བུ་ཨུ་ཉུ་གི་བུ་ནི་སྐུ་རིམ་བུ་ན་ལེ་གི་ལ་ན། ཨ་ཏན་བབ་ཨོ་ཐ་བབ་ནི་ཏན་བབ་མི་ལེ་ས་ཉི་ལ་ནི་མ་པ་དཀོན་མཆོག་གི་མཆོད་པའི་རྟེན་ཨ་ཉི་ནི་ཆ་མཆོད་ཨོ་ཧིན་དུ་བུ་ཕི་ཉི་ད་ནི་ཧང་དང་ཧང་ཉི་ཕན་མ་ཐོགས་པའི་གནམ་ས་མི་གི་ཕན་ཐོགས་པའི་མེ་འོ་ཉུ་ཡེག་པའི་ཨ་ཉི་ནི་རབ་གནས་དང་ཨོ་ཧིན་དུ་བུ་ཕི་ལེ་ག་ཕན་ན་ནི་རབ་གནས་མ་པ་ཨི་ཉི་ཧི་ཉི་ཅི་བུ་ཨན་ཐ་བ་ཅ་ནི་ཅི་དང་གཙོ་རབ་གནས་ངོ་མ་ཤོ་ཨི་བི་གི་ཨ་ལེ་ཁེ་ལེ་ཨ་ཉི་ལ་ན་ཏན་བབ་གི་ཨ་ལེ་ཁེ་ལེ། ནི་ཨུ་ཉུ་ཨ་ལེ་མ་སེ་བ་ཧང་ར་མན་ཆ་ཨུ་ཉུ་ག་ནི་ཨོ་ཐོ་སྐུ་འདྲ་ཧང་གི་ཉི་བུ་པད་ན་པད་མ་གླིང་པ་སྐུ་འདྲ་དེ་བུ་དེ་གི་ཉི་ལ་རོ་མངོན་སུམ་གི་ལ་ཨ་ཉི་མི་ཉི་ཆ་ཐུར་ཚེ་ཉི་ལ་རབ་གནས་རིན་ཆུ་མ་གི་ལ་ཨུ་ཉུ་ཇི་ཅོ་ཉེ་གོ་མ་གི་ན་རོ་སངས་རྒྱས་རོ་ཏན་གི་གསུང་མ་གི་ལ་གང་ཞིག་མོས་པ་ཡིད་བྱེད་པ་དེ་ཡི་མདུན་ན་ཐུབ་པ་བཞུགས་ཨ་ཉི། ནི་གུ་རུ་རིན་པོ་ཆེ་གི་དད་པ་ཅན་ལ་པད་འབྱུང་མགོ་ཉལ་ཡོད་ཨ་ནི་གསུང་ག་ཆ་མེད། ནི་འུ་ཉུ་ཨ་དེ་གི་རབ་གནས་ངོ་མ་ཞུ་འུ་ཉུ་གི་རིན་ཆེ་གི་ལ་འུ་ཉུ་ཡེག་པའི་ཨ་ནི།